ཚང་མ་ལ་ཞོགས་པ་བདེ་ལེགས། འཇམ་དུར་ད་དུས། ཐུར་མ་ཆེན་པོ་གཉིས། ནམ་རྒྱུན་ཟ་གོ་མ་ར་ཡ། ནམ་རྒྱུན་རྩམ་པ་ཟ་གོ་མ་ར། རྩམ་པ་གི་ཕོ་ཡོད་ནི་འདུག་ང་ཚོ་ཕོ་སྐྱོ་བོ་ར། ཉི་མ་ད་ང་ཉི་མ་བཞི་ལྔ་འགྲོ། འཇམ་དུར་ད་ནི་ཡོ། བྷི་རེག་ཕ་སི་ཆུ་ཚོད་8པ་ལ་བེ་བི་སངས་རྒྱས་ལ་སྤྲད་དུས་སྐབས་སུ་མཉམ་དུ་ཟ་གི་ཡོད། དེ་ཞོར་ལ་བེ་བི་སངས་རྒྱས་སློབ་གྲྭ་ལ་བསྐྱལ། ཚོང་ཁང་གཙང་མ་བཟོས། དེ་ཚུར་སླེབས་ཏེ་འཇམ་དུར་ད། དེ་འོང་དེ་ནི་ནང་དེ་གཙང་མ་བཟོས་འདྲ་བྱས་ནས་དེ་ང་ཚོ་ཚོང་ཁང་འགྲོ་གི་ཡོད། ད་དེ་རིང་། ད་དེ་རིང་ང་ཚོ་དེ་ལ་དྭགས་ལ་དགའ་རབ་རིན་པོ་ཆེ་གི་མཁའ་འགྲོ་ལ་ཕེབས་པ་རེད། ཨ་ནི་ཁྱེད་ཚོ་ཚང་མ་ལ་འོ་དེ་ཕེབས་བསུ་དེ་ངེད་ཀྱི་བི་ལོག་དེ་སྟོན་གྱི་སྟོན་གྱི་བྱེད་གོ། ཁྱེད་ཚོ་ཚང་མ་ལ་ཡག་པོ་བྱེད་རོགས། ད་ང་འོ་དེ་གྲ་སྒྲིག་སྒྲིག་བྱེད་དེ་ངས་ཁྱེད་ཚོ་ལ་ཐུག་གོ་ར། ནས་ད་ལྟ་གི་རེད་ཆོག་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ་ཨ། དེ་རིང་ག་ཅི་བི་ལོག་དེ་འཇམ་དུར། རྩམ་ཕྱུ་ར་ཡོད་མ་རེད། ད་ང་ཕྱུ་ར་དགའ་བོ་མེད་ར། ནམ་རྒྱུན་ནས་ཁོ་རང་རྩམ་པ་དགའ་བོ་མེད་ར་ཡ། འོ་དེ་དེ་ཟས་ལ་དཔེ་དཀའ་ལས་ཡོད་ད་ང་། དེ་གམ་ཅིག་ཟས་ལ་ཡོ། ཐུག་གོ་ད། ཡོ། དེ་ང་ཉི་མ་ཀི་ལོ་38ཡོད་རྒྱུའི་སྐབས་སུ་ག་ཅིག་ཕྱུ་པ་རེད་ད། ད་ད་ད་ཊའིཊ་ཆགས་བསྡད་འདུག་ཏིས། དེ་ཉིན་ལ་ང་དཀྱིལ་མ་ནས་ཤོང་གོ་མ་རེད་ད། ད་ད་ད་ཤོང་གི་འདུག་ཡང་སྒོ་ནས། ཤོང་ད་ཤོང་གི་འདུག་ད་ཡིན་ན་ཊའིཊ་འདུག་ཁ་སང་ཡང་ཏིས་ལྷོད་ལྷོད་བཞིན་ཤོང་གི་འདུག་ད་ཡང་། ཏིས་ཝེཊ་གེན་བྱེད་དགོས་ར་དེང་སང་། मेरा फेवरेट कंटेस्टेंट इस वक्त क्या कर रहा होगा, वो ठीक है या नहीं है, you won't have to worry. आप समझ लो, आपके आंख भी बिग बॉस की आंख है। सब देखेगा, all the time देखेगा, क्योंकि आप24/7देख रहे हैं, यानी आप शो के साथ पूरी तरह से कनेक्टेड होंगे। और यही स्टे कनेक्टेड इस सिक्स हफ्तों के शो का थीम भी है। एक तरफ आप इस शो के साथ कनेक्टेड रहेंगे और दूसरी तरफ इस बार कंटेस्टेंट्स को भी कनेक्टेड रहना होगा, जिसका मतलब ये है कि वो अकेले आगे नहीं बढ़ पाएंगे। आगे बढ़ने के लिए और ཏོ་ཏ་ག་ཅིག་ཀ་ལར་ཏོ་ཏ། ཚོན་ཁྲ་ཏོ་ཏ་ཚོན་ཁྲ་ད་འདི་གྱོན་འགྲོ་ཡུན་རིང་པོ་གྱོན་ཡོད་མ་ར། ཕྱུ་པ་གཞན་མ་དེ་ཚོ་དེ་ད་འདི་གྱོན་འགྲོ་ད་དེ་རིང་། དེ་སྟུམ་དེ་ཡ་དུ་བིན་ཇུ་དེ་འདི་ཡ། བུད་མེད་ཚོགས་པ་འདྲ་བོ་མཐོང་མི་འདུག་བུད་མེད་ཚོགས་པ་གི་ཀ་ལར་ཡང་དེ་འདྲས་མ་རེད་ད། བུད་མེད་ཚོགས་པ་ཀ་ལར་ཏིས་ལོགས་ཀ་ཡོད་ར། འོ་གཅིག་དྲིལ་དགོས་འདུག་ར། སྦག་སྦག་བཏང་གི་ར་ཡང་རླུང་བུ་ཕོག་ས་རེད་ད། ཏིས་གོ་ནང་ལོགས་ལ་ཅིག་ཐག་པ་དེ་ཡག་པོ་བསྡམ་དགོས་འདུག་ནང་ལོགས་སེ་ཕྱུ་པ་དེ་ཏིས་ལུས་ཆགས་ཏེ་ཤོ། ཚོ་དེ་ཕྱུ་པ་ལ་ཕེབས་ཀྱི་ལ་སྟ་པེ་ཅེ། ལས་ཆ་འགྲོ་འདུག་ཤར་ཤར་འགྲོ་ད། ནང་གི་ལས་ཀ་མཐོང་ཡ་མེད་རྒྱུ་ཚར་ཡ་མེད་རྒྱུ་ཞུ་ད་དཀོན་མཆོག་གསུམ། ད་ཞུ་རེད་ད་པུར་བཀྲམ་ཤ་ཡོད་ད་ར། ཨ་ཤི་ད། མ་ནི་པ་མེ་ཧུང་། འགྲོ་ད་ཨེར་པོར་ལེན་ཐུབ་ལོ་ཚང་མ་ལ། ལའིན་ཞིག་སྐྱིད་འདུག་ག་ལའིན་ནས་ཧ་ལ་ལམ་ཁ་རབ་འདུག་ག་ད་མི་སླེབས་རྒྱུ་རེད་ཤག་ད་ང་ལེཊ་ཆགས་རེད་བསམ་སྟ་ལེཊ་ད་ཆགས་རེད། ད་ཡུ་ཊུབ་ནང་སླེབས་སོང་གི། ཨེར་པོར་མི་མང་ལོས་གོ། ཡུ་ཊུབ་ནང་བླུག་ཡས་རེད། མ་བླུག་ག་ཁྱད་མེད་ར། ཆོས་ཉམས་ལེན་པ་ཚང་མ་ཕེབས་ཚར་ཤག་ང་ཚོ་དེ་ནས་ཁ་ཤས་ཅིག་རིན་པོ་ཆེ་ཆོས་འཕེལ་རིན་པོ་ཆེ་ཡང་ཕེབས་ཚར་སོང་། ཕ་ཇོ་སེན་ཊར་ར། ད་ང་ཚོ་དེ་ཕེབས་བསུ་ལ་དེ་སྒུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་ཨ་ད་ཏིས་དུས་ཚོད་དུ་ལ་སི་ར་གནམ་གྲུ་ལེཊ་ཆགས་འདུག་ཨ། ང་ཕྱུ་པ་ལྗང་ཁུ་གྱོན་ཡོད་ར། ད་སེམས་པ་སྐྱིད་པོ་མེད་རྒྱུ་ཆགས་སོང་། བརྗེ་པོ་རྒྱག་ག་འགྲོ་ཡིན། མི་ཚང་མ་ཕྱུ་པ་ཏིས་ལའིཊ་འདྲ་བོ་ཅིག་གྱོན་འདུག་ར། གྱོན་ཉན་པའི། ཨ་ནི་ཡང་གཅོད་ཀྱི་ཆས་ཅིག་གྱོན་འདུག་ར། མི་མང་ཆེ། བརྗེ་པོ་རྒྱག་ག་འགྲོ་ཡིན། ཨ་ནི་མེ་ཏོག་ནང་ལ་མེ་ཏོག་ཡོད་ར། མེ་ཏོག་ལེན་དགོས་བསམ་སོང་། ཨ་ད་དུས་ཚོད་འདུག་སྦག་སྦག་བཏང་འགྲོ་ཡ་ར་བ། འགྲོ་ཤོག་བསམ་སོང་། ཡ་ཡ། རྣམ་པ་ཚོ་ནང་ལེན་ཐུབ་ལ། ཆས་དེ་བརྗེ་པོ་རྒྱག་འགྲོ་ལ་ཡི་ཅང་། ཕྱུ་པ་དེ་བརྗེ་པོ་རྒྱག་འགྲོ། ལྗང་གུ་ལྗང་གུ་ཅིག་གྱོན་ལེ་ར་ཧར་པོ་འགྲོ་ཞིག་འདུག་ང་རང་གཅིག་པུ་ཡོད། ཡ་ཡ་ནང་ལེན་ཐུབ་ད་ཚང་མ་ལ། མེ་ཏོག་གཅིག་པུ་ལེན་ཡོང་མ་རེད་ད། ང་རང་དུག་ལོག་བརྗེ་པོ་རྒྱབ་ལེ། ཕྱུ་པ་ལྗང་གུ་འགྲོ་གྱོན་ར་ཏིས། ཀམ་ཕོར་ཊེ་བལ་མི་འདུག་ར། ཧར་པོ་འགྲོ་ཞིག་མཐོང་གི་འདུག་ར། འོ་དེ་གི། ད་ནང་སླེབས་དུས་སྐབས་སུ་བཟོ་ལོང་བྱུང་མ་སོང་། བི་ཌི་ཡོ་ནང་ལ་གང་ཐུབ་ཐུབ་སྟོན་ཐབས་ཤེས་བྱེད་ལ། མེ་ཏོག་ལེན་ག་འགྲོ་ཡིན་ད་ཡང་བརྗེ་པོ་རྒྱབ་ལེ། ད་དེ་ནས་ནི་ཡར་བཏང་གི་མི་འདུག་ང་ཚོ་ཚང་མ་དེ་སྒུག་བསྡད་ཤག་ད། རིན་པོ་ཆེ་ཕེབས་སོང་ལ་ད། གཅོད་ཉམས་ལེན་པ་ཚང་མ་ཕེབས་རེད་གཅོད་ཅི། ད་ཕར་གནམ་གྲུ་བབས་ཚར་ཡིན་ས་རེད། ཕལ་ཆེར་མི་ཁ་ཤས་ཅིག་སི་ཝིལ་མི་ཁ་ཤས་ཤིག་སླེབས་ཟེར་ར། ད་རིན་པོ་ཆེ་ནང་ནས་ཕེབས་ཀྱི་རེད། ད་ག་རང་སྒུག་བསྡད་ད། ནང་ལེན་བཏང་མི་འདུག་ད་ངས་ད་གིན་རིན་པོ་ཆེ་ཅིག་རིན་པོ་ཆེ་ཕེབས་པ་རེད་ལབ་ས་ཁྱེད་ཚོ་ལ། རིན་པོ་ཆེ་མ་རེད་འདུག་ད། ག་རིན་པོ་ཆེ་མཁའ་འགྲོ་ཡིན་ས་རེད། ད་ཞེ་དྲག་སུ་གཙང་མ་བཤད་ཡ་མེད། ད་ཨ་ནེ་གི་ལབ་ས་མཁའ་འགྲོ་རེད་ཟེར། ད་ལྟ་འོ་ད། ཁྱེད་ཚོ་ཚང་མ་ཡག་པོ་བྱེད་ལོ། བྱེད་ཀྱི་ར་མ་རེད་ད། འདི་མ་རེད་མ་རེད་མ་རེད། མགོ་ཡུ་འཁོར་གྱི་འདུག་ར། ཟེར་ནས་ཁྱེད་ཚོ་ལ་ཡག་པོ་སྟོན་དགོས་ཨ། ཡ་ད་ནང་འགྲོ་གཅིག་ཟ་དགོས་འདུག་ང་ཡོ། མགོ་ཡུ་འཁོར་དར་ཚིག་ཡག་འདུག་ང་རང་ཤི་འགྲོ་འདྲ། ཨ་ཡ་ཆུ་ཚོད་12་ཟིན་མིན་ས་རེད་ཕལ་ཆེར། ཊའི་མིང་ཏག་ཏག་ལ་དེ་ནི་མ་བཟོ་ན་རང་དུ་ཆགས་ཀྱི་འདུག་ཁ་སང་དཀྱིལ་མ་ནས་འདྲ་ཆད་ལ་ད་ཡང་འགོ་བཙུགས་སོ་ཆེ། ཡ་ཡ་ནང་སླེབས་ཐུབ། ཡ་ད་ནང་སླེབས་ཚར་རིང་། འདྲེ་ཏིས་འདུག་ར། པོག་ཆུ་ཅིག་ངོ་ཡ་ཡིན་ང་ར། པོག་ཆུ་པོག་ཆུ་ངོ་ར། བཀྲུས་ནི་ཤ་ཤ་ངོ་ཆུག་ཆུག་ཅིག་འཁྱག་པ་འགྲོ་ཆ་དེ་ཤི་ཕི་རིཇ་ནང་ལ། དར་ཚིག་ཡོད་འདུག་འོ་འཁྱག་པ་ཡོད་འདུག་ཅ་ཤ་ཤི་ཁ་ཅིག་ན་བཀྲུས་ནི་ཤ་རྒྱུ་ར། ནང་ལོགས་ཆུ་ཡོད་ར་འོ་དེ་ཡིན་ས་ཤི་ཁྱེར་མ་ད། ངོ་ཤ་ཁར་ཀུ་ཤི་ལོ་ཡ་མེད་ད། ངོ་ཤ། ཁ་ལག་ཟ་དེ་ཐུག་ལོ། ང་ད་མགོ་ཡུ་འཁོར་གྱི་འདུག་མི་ད། པོག་ཆུ་ངོ་དེ་འདྲེ་ལ་མ་ཚ་བོ་བཟོས་དུས་ནས་པོག་ཆུ་ནང་ལ་ར། ཅིས་དེ། མེ་གོ་ཆུང་ཆུང་ཐང་ཡིན་བསམ་དུ་སེ་ཞིག་ད་ཡ། པོག་ཆུ་དེ་ཏོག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 ་ཞིག་ནང་ལ་བཞག་ཡ། དེ་ནང་ལ་ཅིས་གང་ཉིས་འདུག་གས། སི་ལའིས་སི་ལའིས་གཉིས་འདུག་གས། མང་པོ་འདུག་གས། གཉིས་བླུག་ག་མ་ཡིན། ཨེ་གསུམ་མ་ནི་མི་འདུག་གསུམ་ཀ་བླུག་ཤོག་ར། ཁ་ཤས། སི་རིང་ནང་ཤིས་ཀ་ཅིག་ཞིམ་པོ་འདུག་ད་མེ་ཆུང་ཆུང་ཅིག་འདི་ཤ་བ་ར། ཡ་ད། དགའ་རབ་རིན་པོ་ཆེ་གི་མཁའ་འགྲོ། མཁའ་འགྲོ་རིན་པོ་ཆེ་ཡང་ཕེབས་བསུ་དཔེ་ཡག་པོ་གྲུབ་སོང་། ཨ་ཡོ། ང་འགྲོ་ཤི་ན་གཟུགས་པོ་སྐྱོ་པོ་ར་དཔེ་དར་ཚུགས་རྒྱབ་བྱས་ཅོག་མགོ་ཡུ་འཁོར་དགུ་དེ་ར། ཡ་ཁ་ལག་ཟ་དུས་ཐུག་གོ་ལོ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི། དེ་ཅིག་རྒྱུག་པ་འགྲོ་ཅིག་བླངས་དགོས་དོན་འདྲ་ཅིག་གྱང་རེ་འགོག་འགྲོ་འདུག་ད་བྱ་བ་གི་ད། ད་དེ་འགོག་ཚར་ཤི་སྟེ། འགོག་ནི་དེ་མ་ཚར་ཤི། ཡ། ཨ་ཡ་འདི་ནི་ཆུ་འཛུལ་གི་རེད། ང་ཡིན་འདི་ཁག་པོ་འདྲ། ད་འོ་ད་དང་པོ་སྒོ་ཕྱེ་ནས། གི། བ་ནི་ར་ཆུ་འཐོར་གི་འདུག་ཨ། འོ་འདི་འཛུལ་རྒྱུ་ད་ཁུ་ར། ཆ་འདི་ཐིག་པོ་མ་བརྒྱབ་ན་བ་ནི་འཛུལ་ཡས་ཆོག་དེ་མ་ཁ་ར་རེད། འོ་འདི་གི། ཡ་ད་ཁ་ལག་ཟ་ཚར་ཡིན། ད་ཚོང་ཁང་འགྲོ་ཡིན། ཚོང་ཁང་ད་ཞུ་གི་ནི་གཙང་མ་བཟོས། ཆ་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 ཡོ། མཁའ་འགྲོ་རིན་པོ་ཆེའི་ཕེབས་བསུ་ལ་འགྲོ་འདྲ་བྱས་ནས་དེ་སི། གཞན་པ་དང་ང་མ་སོང་ཁོ་རང་ང་བོ་ད་ཆོས་སུ་མི་འདུག་ཡ། ཚོང་ཁང་ལ་ཡ་དེ་སི་གོ་གོན་ཆ་རྒྱག